རྣམ་པ་ཚོ་ཁམས་བཟང་། འདི་VOA་ཨ་རིའི་རླུང་འཕྲིན་ཁང་གི་དྲ་སྣང་གི་བོད་ཡིན། རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་སེར་བྱེས་གྲྭ་ཚང་གིས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་བོད་ཀྱི་ན་གཞོན་གསར་བ་ཚོའི་ཆེད་དུ་དྲ་ཐག་སློབ་གྲྭ་ཞིག་གསར་འཛུགས་གནང་འདུག seraji.com་ཞེས་པའི་དྲ་ཚིགས་འདིའི་ནང་དུ་སོང་བ་ཡིན་ན། སེར་བྱེས་དྲ་ཐག་སློབ་གྲྭའི་སློབ་ཚན་དང་། ཕྱི་རྒྱལ་གྱི་ཕ་མ་ཚོས་རང་གི་བྱིས་པ་ཚོ་ལ་ཇི་ལྟར་སློབ་ཁྲིད་འདིའི་ནང་དུ་ཆ་ཤས་བྱེད་དུ་འཇུག་དགོས་པ། དགེ་རྒན་ཚོས་སློབ་ཁྲིད་ཇི་ལྟར་གནང་གི་ཡོད་པ། ཉི་མ་རེ་ལ་སློབ་ཁྲིད་ཀྱི་འཛིན་རིམ་ག་ཚོད་ཡོད་པ་བཅས། མདོར་ན། སེར་བྱེས་དྲ་ཐག་སློབ་གྲྭའི་ལས་གཞི་ཚང་མ་ལ་རྒྱུས་ལོན་བྱ་ཐུབ་ཀྱི་འདུག་སེར་བྱེས་དྲ་ཐག་སློབ་གྲྭ་འདིའི་ནང་དུ་ད་ལྟའི་ཆར་རྒྱལ་ཁབ་ག་ཚོད་ནས་སློབ་མ་ཅི་ཙམ་མཉམ་ཞུགས་བྱེད་བཞིན་པ་ལ་སོགས་པའི་སྐོར་ནས། འབྲེལ་མཐུད་པ་དགེ་པ་བཟང་པོ་ལགས་ལ་དྲ་སྣང་གི་བོད་དུ་ངོ་སྤྲོད་གནང་རོགས་ཞུས་ཡོད། སེ་ར་བྱེས་དྲ་ཐོག་སློབ་གྲྭ་ཨ་ནི་2021་གི་སྤྱི་ཟླ་དང་པོ་གི་ཚེས་5་ལ་འགོ་བཙུགས་པ་རེད། རེད་བ། ཨ་ནི་སེར་བྱེས་མཁས་སྙན་གྲྭ་ཚང་གིས་བཙུགས་པའི་དྲ་ཐོག་སློབ་གྲྭ་ཆགས་བསྡད་ཡོད་རེད། ཨ་ནི་སེ་ར་བྱེས་ཀྱི་དྲ་ཐོག་སློབ་གྲྭ་གི་སློབ་གྲྭ་ཕྲུ་གུ་རྣམ་པ་ཚོ་ཨ་ནི་འཛམ་གླིང་ས་ཕྱོགས་ག་བ་ག་ས་ལ་ཡོད་པའི་གི་ང་ཚོ་གི་ད་བོད་པ་ཕྲུ་གུ་ཚོ་ཆགས་བསྡད་ཡོད་རེད། སྐབས་སུ་བབ་པ་ལ་ཨ་ནི་ཕྲུ་གུ་མཉམ་ཞུགས་ཡོད་དང་ཡོད་བཞིན་པ་དེ་ད་450་དང་500་གི་དེ་བར་དེ་ཆགས་བསྡད་ཡོད། གང་ཡིན་ཟེར་ན་ང་ཚོ་ད་ལྟ་སྐབས་སུ་བབ་པ་ལ་བོད་ཡིག་གཅིག་པོ་མ་ཡིན་པ་གི་ཐོག་ནས་ཨ་ནི་དབྱིན་ཇི་རེད། ཨང་རྩིས་རེད། འདི་ག་ལ་རྒྱ་སྐད་སྡེ་ཚན་རེད། ཚང་མ་འདི་བསྡོམས་ཡོང་དུས་ག་ལ་གང་ལྟར་མ་ལྟར་ལེ་ཚན་བདུན་ཕྲག་གཅིག་ནང་ལོགས་ལ་ང་ཚོ་ལེ་ཚན་120་འདྲ་བོ་ཅིག་ཚོགས་དང་ཚོགས་བཞིན་པ་ཆགས་བསྡད་ཡོད་རེད་བ། ད་ལྟ་སྐབས་སུ་བབ་པ་ལ་དགེ་རྒན་23་གྱིས་ཨ་ནི་རྒྱབ་ལོགས་ལ་ལས་ཀ་བྱེད་མཁན་གྱི་ག་ལ་ད་དྲ་ཐོག་ནས་ལས་ཀ་བྱེད་མཁན་མི་16་གྱིས། དེ་ནང་བཞིན་གྱི་ད་ལྟ་ལུང་པ་རེ་རེ་ལ་ང་ཚོ་གི་ས་གནས་ཀྱི་འབྲེལ་མཐུད་པ་རེ་རེ་རེ་ཆགས་བསྡད་ཡོད།